ཅ་ལག་དང་ལྡན་པའི་གཟིགས་མོ་རྣམས་ཀྱི་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་ག་རེ་གཏོང་བསམ་སོང་ལབ་པ། དེ་རིང་ང་ཨན་བོག་སིང་ཅིག་བྱེད་དགོས་བསམ་སོང་། ཆ་རན། ད་དེ་ས་ཁ་སང་སྒུག་དེ་ཧ་བ་ཡ། ལས་ས་ཅི་མི་ཐང་སྒུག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 ་ཡོད་སྒུག་ཡ་ཧ་བ་ཡ། ཨོ་ཀེ། ད་ཕའི་ནི་ལི་ལས་ཤི་ན་ཚང་ལ་ཤི་ནུ་ང་དེ་ཕོན་བཏང་དང་འདྲ་མ་འདྲ་ཕར་ཕོན་བཏང་ཚུར་ཕོན་བཏང་བཞིན་ལྷག་ས་བའི་སང་ཟིན། ད་ནི་གི་དེ་ཁ་པེ་གོ་ཨ། ཁ་མ་ཁ་མ་ནས་ཁ་པེ་ལ་ལྗང་རྩི་ལྗང་རྩི་དེ་ཧ་ལྗང་རྩི་དེ། ནི་གི་དེ་བྱམས་བརྩེ་དེ་དེ་ཁ་པེ་ཨ་ནི་གཏོང་བ་ལ། པའི། ཁ་པེ་ས་ཡིན། ཨ་ཡ། དེ་རྔམ་རྒྱུ། དེ་ཁ་རེད། ད་ནི་ཡང་ན་ང་ཚོ་ལྷ་མོ་ལྟ་དུས་ཡ་ཡ་ལྷ་མོ་ལྟ་ཡི་དེ་མ་ལེན་པ། ཡིན་ན་ཁྱོད་མིན་ཚེ་པོ་ས་ར་སི་མིན་ཞོགས་པ་ད་ཡ་གནམ་གྲང་མོ་སྟོན་སི་ར་ཡ། ཀྱེ་མ་ཉ་ཉི་མ་རུ་ཤན་དམ་སང་ཝེ་དར་ཧ་བ་ཡ་ག་འདྲས་མེད་ད། དེ་ཙམ་ཁེངས་ཀྱི་ཡོད་རེད། ཁེངས་ཀྱི་ཡོད་རེད་སྐྲག་མོ་རེད། ཨ་ནི་ནི་ད་ཚེ་པོ་ས་ར་དོར་ས་མ་པི་ཡིན་པ་ཡ། ཨིན་ཏེ་བཏང་ལོ་གྱོན་ཡོད་ན། ཡང་ནི་ཅུ་པོ་གྱོན་ཡག་མོ་ཡོད་ན་ནི་དེ་ག་དེ་གྱོན་ཞིང་དེ་ག་དེ་ག་གྱོན་ཞིང་ལོ་འདི་རུ་གྱོན་འགྲོ་མི་འདུག་ཀ་ལ་སི་གྱོན་འགྲོ་ན་ཡིན་དེ་ཨིན་པོ་པྲེ་ཊི་ད། ད་ནི་བསྟན་གོ། སེམས་པ་ཡིད་ཐུ་ཐག་ཡ། ཤིང་ཙོང་རེད། ཝའོ། ཝའོ། དང་པོ་དེ་ལ་ག་རེ་ལབ་ན། It's a bird. ཁྱོད་ཚོ་བསམ་གི་ཁྱོད་དེ་ག་གྱོན། དེ་ཆུ་བ་ནི་གྱོན་གྱོན་ཨེ། བུ་ཨེ་འདྲ་ཅིག་གོ་འདུག་ར་ཡག་པོ་ཅིག་ཡ་སོ། དེ་གྱོན་འགྲོ་ར་ཡང་ཤི་སར། So, this can do race. Can do race. ཨ་ནི་གཉིས་པ་འདི་ལ་ནི་ག་རེ་ལབ་པ། Oh my god. ཤི་ཚ་ལ། Blazer dress རེད་འདི། སྙིང་རྗེ་ཁྲེར། Oh my god. འདི་ག་དུས་ག་དུས་གྱོན་འགྲོ་ན་འདི་བྱས། ཨ་ནི་འདི་གཉིས་པེ་རབ་བྱས་མ་ང་འདི་གཉིས་པེ་རབ་བྱས། གཞན་ཚོ་རོ་རེད། དེ་ག་སྐད། Oh my god. Dress དེ་རྐུབ་རེ་མཐོང་སར། རྐུབ་མཐོང་སར། ཨ་ནི་འདི་ག་རེ་རེད་ལབ་ན། འདི་དེ་ཡ་མ་ཅ་ལག་ཁ་ཤ། ཅ་ལག་ཁ་ཤ། འདི་བི་ནི་ཅ་ལག་ཁ་ཡིན་བསམ་སྐམ་འཇུ་བ། No, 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 འདི་ཅ་ལག་ཁ་མ་འདི། ཊོབ་ཊོབ་ཊོབ་ནི་ཊོབ་མ། སྙིང་རྗེ་ད་དེ། སྙིང་རྗེ་པོ་ད་དེ་ཚོ། འདི་ཚོ་ག་ནས་ང་ཡིན་ན་རང་སོ་ཡང་སྐྱོར་བྱས་ར་སྙིང་རྗེ་ཚང་མ་ཤིན་ང་སྐྱོར་ད་ལོ་ཤིན་ཡིན་ན། ཤིན་ཧོལ་ཆེན་ཡིན་དེ་རང་སོ་ལ་ཤིན་ཧོལ་རུ་ཡ། ཤིན་ང་སྐྱོར་རེད་ཁྱེད་རང་ཡ་ཕ་ལ། ང་དེ་ག་ལ་ཤིན་ཧོལ་རུ་ཆེན་ཡིན་ཚང་མ་མཚམས་མཚམས་ཆིག་ད་ཨིན་ཕུ་ལུ་ཨེན་སར་ཚོ་མོ་ན་ཨ་ཤིན་དུ་དེ་ག་ལ་ཤིན་ཧོལ་ཆེན་རང་ཆེན་ད་ཐོ་ནི་ཉོང་རེད་ད་ཡ་སོ། ཨ་ནི། Thanks to ཨན་ཏན་ལགས། སྙིང་རྗེ། དེ་ཚང་ཤིན་ཡིན་ར་ཤིན། So རང་སོ་ཆིག་གི་དེང་ཡིན་ན་ཤིན་ད་ཐོག་ཡག་པོ་འདུག་དེ་ཚང་ཤིན་ཡིན་ཉོ་རྒྱུ་རེད། So ཚེ་ར་འགྲོ་བྱས། འདི་ཆ་འདི་ད་ལག་པ་གྱོན་སྙིང་རྗེ་མོ་ཡོད་འདུག་ཡ། ངའི་ལག་པ་གྱོན་གང་ང་ཡིན་གང་ཚུན་ཡ། Oh my god. འདི་ག་དུས་གྱོན་ན། ཁོང་ཤིན་འདི་ཤི་རུ་དུ་གྱོན་འགྲོ་ཡ། It's fine. No, it's fine. Oh my god. Bath and Body ལ་ས in the Stars Diamond Shimmer Mist སྙིང་རྗེ་ག་Oh my god. Holy shit. Oh Lord, I got a Chanel. Oh! ཝེ་ཤ་ནེལ་ལ་ངའི་འདིར་the favorite brand རེད་ད། ད་ག་རེ་རེད། ང་ཤ་ནེལ་འདི་ཡོད་སྙིང་རྗེ་མོ་མཐོང་གི་འདུག་ཨ་ནི་YSL་འདི་སྙིང་རྗེ་མོ་མཐོང་འདུག་རེད་ནས་ཀྱི་ཤ་ནེལ་འདི་ཡ། Oh my god. ང་རང་ཅི་ད་favorite འགྲོ་ཡ། Kimberley Cross body cream རེད་ཤག It's body cream. Inshallah, Chanel. ཕྱི་མ་ལྟ་བ་ར། Let's. Wow. Oh my god. 有一个不行钱。This is 钱呀。ཚེ་སང་དེ་ལ་钱ཡིན་ནི་ཚེ་སང་དེ་སང་ནོ་ཆ། Thank you, thank you so much, Ani Shera. Oh. ད་འདི་ནང་ལ་ག་རེ་ལབ་ཡ། ཤིན་ཧོལ་ཤིན་ཧོལ། Oh. Oh, okay, okay, I got it. འདི་ག་རེ་ལབ་ཡ། འདི་shorts, shorts, yeah. ཆེར་སར་གི་འདི་ད་ཤི་ནོ་ཆེ་ཁྲེ་གི་པ་མ་ཤར་ཤར་ཤར་ཤེན་ཚོ་རོ་རེ་ཤི། ང་རུ་གཉིས་ང་སོང་སར་ཤིན་ད་ཚོ། ང་སྟ་ག་ཤར་སར་སར་དེ་ང་སྐམ་པོ་ཡོད་ད་མིན་ད་ཡིན་ནི་ཏག་ཏག་རུ་ཤི་དེ་ར་སུ་བུ་ཡ། དེ་ད་ང་ཆེར་སར་གི། ངི་དེ་སི་ཊའིལ་འགྲོ་ང་ཡིན་དེ་ར་ང་ཡ་ཡ་ད། So this is a shorts, this is a སྙིང་རྗེ་མོ་རེད་དེ་ཡ། ཧ་ལས་རེད། Cargo ལ་ནི་cargo shorts འགྲོ་ཡ་ལ་ནི་དེ་གོ་རེད། You can ད་ག་ལ་ནི་ཡ། དེ་ནི་ཡོད་ཀྱི་འགྲོ་ཡ། དེ་སིང་ཚོ་ཡ། ང་ཤིན་འདི་བྱས། དེ་ངི་pair up བྱས་བྱས་ཡ། དེ་ངི་pair up བྱས། ཨ་ནི། ཨོ་དེ་ཡེ་རང་བསྟན་མ་རེད། ཁྱེད་ཚོ་བསྟན་ཁ་ཤས་བསྟན་ཁ་ཤས་བསྟན། ཨ་དྲག་པོ། ཨོ་འདི་ད་མོ་ལེ་འདི་ཡོད་ད་ད་འདི་ཡོད་ཡོད་ཀྱ། ཏུན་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 ཏུན། ཁྱེད་ཚོ་ད་སྐྱེ་བ་ཞུ་ཡོད་གམ་ཅི་གམ་ཅི་ག་ཨ་ཤེས་ལེར་ད་འདི་ཁོ་ཁ་ང་འགྲོ་ལས་ཞོ། It is what it is. It is ཇོ་ཤིང་ཚོང་རོ་རེ། How much I got this? ཁོང་ཡང་སང་ཐུ་མུ་ན་ཡང་ང་། མི་ཆོག་ནི་འདི་སང་གོ་ལོ་སང་2000། སང་ས་ཡིན། གཅིག Are you ready? རྣམ་པ་ལྷན་རྒྱས་ready ready་ར། སི་མོ་ལྷན་རྒྱས་ཨ་ཧ་མ་རྣམ་པ་ལྷན་རྒྱས་འགྲོ་ལ་ར་ཤིང་ཚོང་རོ་རེ། ཨ་མ་ཆུ་ག་ཨ་མ་ཆུ་ག་ཨ་མ་ཆུ་ག Okay, okay, let's final, okay. གཅིག་ས་དེ་ཏོ་ནི་ཆེ། གཅིག་གཉིས་གསུམ། ཝ་ཤིང་ཚོང་རོ་རེ། དེ་སྐྱེ་པ་ལ་ག་རེ་རེད་ལི། ཏོ་ནི་ག་རེ་དེ། སྙིང་རྗེ་མོ་ད། སྐྱེས་པ་གི་རྒྱན་ཆ་རེད་ལེ་འདི་ཤི་ནོ། Oh my god. ཆམ་པའི་དོ་ནི་ང་ལྷན་ཅིང་། དེ་དེ་ཚོ་ཞེ་ཁྲེལ་ར་so it is. ད། དེ་བརྟེན་བྱས་ཡང་ཅིག་བྱུང་སོང་བ། གསུམ། དེ་དེར་བཞག་གོ། And I got it. ད་འདི་ང་ཧ་གོ་ཡོད། Baggy jeans. ཡ་ད་འདི་ང་ཞིག་ཉོ་ཤི། རིང་ཆེ། Not bad. དེ་ཡང་ཀ་བོ་ཡང་ཀ་ལར་ཡ་ཡ་ད་ག་སོ་ག་མ་སོ་ཡ་ཡ། Let's see the གྱོན་ལྟ་བ་ད་གྱོན་ཧ་རི་གཉིས་ཀྱི་མཐོང་ནི། ཤི་མ་ཧ། Okay, this not bad. ད་འདི་ཆགས་ཚེ་རེད་ནི་རེད་རེད་རེད་ཞེས་མི་མང་། ཨ་ནི་ནི་འོན་ཅི་རེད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 ། ཨུ། This ནི་oversize ང་ཡིན་འདི་ར་ཧ་ན་ན། ལུ་ལུ་ཡིན་ན་ཡིན་མ་རུང་ན་ཧ་ནི་ར། Okay, འདི་ལ་ཤ། ཤིན། Yes, གང་ལ་སྙིང་རྗེ་ཨ་འདོན་ལ་thank you so much ལོ་སྙིང་རྗེ་ང་ལ་ཕིལམ་བསྐུར་ཤི་སྟེ། Thank you. ངས་ད་ཡ། པོལ་རི་ཨོ་པོལ་རི་འདི་ད་ང་ཕིལམ་བཟོ་བཟོ་ལྟ་ར་ཡ། Thank you so much. རྒྱ་ལོས་གོང་ཆུ་པོ་ཐ་བ་ཡ་ད་འདི་ངོ་ནི་ཚོ་མ་ཧ་མ་ཟེར་ཨོ་ནན་ནན་ལྟ་ར་ཡ་བཟོ་ཡ། སྒོར་མོ་5000་རུ་དུས་ཡིན་ཧ་ཡ་ཕིལམ་གྱི་སྒོར་མོ་5000་རུ་ཧ་ཏེ་ཐུག་ར་ས་མོ་ད་ན་ཤི་ན་སང་། འདི་ག་ལ་ཨན་ཏན་ལ་གི་ད་སྙིང་རྗེ་ད་སྤིན་གེ་ཚོ་ནས་ད་ཡ་ཚོ་ད་ཡ་ག་རུ་ཀུ་རེ་ཏྲའི་ཤིང་གི་ར་ད་སྙིང་རྗེ། ཡིན་ནི་ཁ་རེ་ཁ་ལ་འོར་ད། ང་ལ་ད་སྒོར་མོ་5000་ཆ་ཀུ་ད་འདྲི་ད་ཁ་ཐོག་ཆ་འདིར་ནམ་རྒྱུ་ཡ་ང་ཚོ་པོལ་རི་ཐ་མ་ད་ཝན་ཊུ་མང་པོ་ད་ཡིན་ཉི་མ་སྙིང་ཆུ་མོ་ན་ཐར་ཤི་ལ་དུས་པར་འདི་མ་ཐོན་པར་རིང་རིང་མོ་རུ་ཐོན་ཡ་ཡ། ཨ་ད་ངས་ཆུ་རང་པོལ་རི་འདི་གོང་ཆུ་པོར་ད་ར་ཡ། ཨ་འདི་ག་ལ་ད་པར་ཆུ་མི་ཐོན་པར་ནི་སྙིང་ཆུ་མོ་པེ་ཐོན་པར་ད་ནི་པར་ཆུ་མི་ཞན་པར་ད་ར། ཕིལམ་གོང་ཆེ་ཁྲེ་ད་ཡ་གཞན་པ་དེ་ན་ད། སྒོར་མོ་5000་ད་དེ་སྒོར་མོ་5000་ཆེ་དེ་ན་ད་ཕིལམ་ཡོད་གོང་ཁྱོ་རེད་ཧ་ཡ་སྒོར་མོ་1000་ལ་ཕིལམ་20་ར་ཡོད་ཧ་ཡ་10 10 20། ཨ་ད་ག་ཚོད་ག་ཡོད་པར་མ་རེད་ད་ངས་སྟིར་དེ་སྙིང་རྗེ་མོ་ད་ཡིན་ནི་ཡ། ཤ་ཚ་བོར་ད་ཡ། པར་རྒྱག་འདི་ཊའི་མར་འདི་བི་ཆེ་ཡ། ཐོན་ས་རུ་རེད་ཡ། འདི་ལ་ཐོན་ས་འདོད་འདོད་ཡིན་ནི་འདི་ཐོན་ས་ནི་ཅིག་རེད། མི་འདྲ་རེད། ད་དེ། ཡོད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་ 10 11། ཨ་མ། ད་ལྟ་པར། ལོ་གཅིག་གང་ཚ་པར་རྒྱག་ཐུབ། ཨོ་ཁེ། ད་ང་འདི་ན་ད་ར་རང་ཚ་དེ་ན་ད། ལོ་གཅིག་གང་ཚ་པར་འདི་ན་རྒྱག་དོ། གང་ལ་མ་པོ་ལ་རིག་དེ། ཤ་ཚ་བ་ད། པོ་ཊེ་བལ་པི་ཡོད་དེ་སྙིང་རྗེ། ཉི་མ་ནང་ལ་གཞན་པ་པོ་ལ་རིག་1་རེ་2་ཅིག་ད་རེ་པིང་ཅིག་ཡོད་ད་ར་ཡ། ཁྲོ་ལོ་རོ་ཞིག་འགྲོ་ན་ཧ་མ་སི་ནང་ལ་ཡ་ཡོད་ད། ཡོད་ད་ར་ཡ། ད་ཉིན་ཅིག་ང་ཉི་མ་ཉི་མ་ཧ་མེད་ར་ཨ་དེ། ཤ་ཤ་ཤ་ཤ། ཨ་སྙིང་རྗེ་རེ་ཞིག་རེད་དེ། གམ་གམ་གམ་ཅིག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 ་ག་ཚིག་གཉིས་དེ་རྩ་རུ་མཐོང་ཟེར་ནས་ནམ་རྒྱུན་ཡབ་ཅིག་རེད་པ། རྩ་རུ་ཞོག་ནི་རེད་བསམ་བསམ་མར་ཤོར་བས། ཨ་ཤི། ཚ་ར། ཨ་ཤི་ཚོ་ལ་སྙིང་རྗེ་ད་ད། Oh my god, that's some of my teeth. གོ་ལ་རེ་ཁྱེད་འདི་ཤུ་ནོ་གོ་ཡི་གྲོང་ནུ་དུ་ལ། གོ་སྐྱོ་གོ་དྲན་ན་སྐྱེ། པ་ཤ་གོ་ས་ར་ཨ་ནི་གོ་རེ་སྐྱིའུ་དང་དྲན། Oh my god, ཨ་ནི་དོ་རུ་སྙིང་རྗེ་མོ་ནི་ཁྱེད་ཧང་ཡ། སྙིང་རྗེ་ལ། ཨ་ནི་རང་ཅག་རང་ཅག་དམ་ཅོ། ད་ཡིན་གྱི་བོ་ཆེ་ཆེ་ག་ཤ་ད་ཤ་ཚ་ལ། Oh my god. Thank you so much. ཨ་མ། Thank you, thank you ཡོད་ཡོད། Thank you so much. Let's unwrap it. ཡ་ཧ་བ་ཡ་འདི་གཉིས་ཁ་ཤོར་ཡ། རི་པིན་ཚུད་དེ་ཀོ་རི་པིན། ཨ་ཡོ་ཡ། ཨ་དེ། ད་འདི་ངའི་ལག་པར་གྱོན་རེད་ལེ། ཀི་ས་ལེ་ཧོ། ཀ་ས་ལེ་ཧོ། པར་ཕིའུམ་ཞིག་པོ་ཤང་ལ། Wow. དེ་ཡོང་ཤོག་ང་པར་ཕིའུམ་ཡོད་ཡ། ང་ཌིའོར་གྱི་ཅིག་བསྐུར་ཡོད་ར་ཡ། མི་ཅ་ལག་ཡ་འདི་ཧ་ར་ད་ཨིན་ཅི་ཨ་ནི་ཤ་ར་ཨ་ནི་ཤ་ར་ཁྱོ་ཅ་ལག་ཁྱེར་ར་ཡ། ཨ་ནི་ཅ་ལག་འོ་འདི་ཕ་ལ་ལས་སོང་ལ་ཟེར་ར་ཡ། ནོ་འདི་ཅི་ཀུ་ཅི་ཀུར་ཏ་ཆུ་ལ་སོ་ཡིན་ནི་ད་ཞི་མ་ད་རིང་གི་འདི་ཞིག་ར་ཡ་ན་སར་པ་རའི་ཛི་ར། Sorry, sorry, སར་པ་རའི་ཛི་ར་ཡ། ང་ལ་ཌིའོར་ཅིག་བསྐུར་ཤག་པར་ཕིའུམ་རེད་ཤག་ཅ་ལག་ཅི་ཅ་ལྷ་ཅི་དྲག་པ་ལྷ་སོང་ལ་སོ་ཁ་མ་ར་མ་ཡིན་ཅི་ར་ཡ་ཡིན་ཅི་ཁ་ཁ་དེ་ད། ཞི་མ་ཅི་ན་ནི་ཨན་ཕོ་སན་ཆེ་ར་ད། But it's fine. Thank you, thank you so much. འདི་ག་རེ། Body hand cream. What's this? རོལ་བྱས་དེ་རེད་ཤག་ཨ་ཡོ། འདི་ཡག་ཐེར་འདི་ཡ་རང་སོ་འདི་ག་རེ་ང་ཚོ་ཁ་ལ་སེ་ར་ཁྱེད་ཅིག་ཅག་ཡ་ལིབ་དེ་ཚོ་ལ་ཆུབ་ཆུབ་ཚོ་ལ། འདི་ཡོད་ཡག་པོ་རེད་ན་གི་འདི་ཡ། སོ་ཁྱེད་ཚོ་ཉོས་ན་ཡ་འདི་ཡག་པོ་ཡོད་ན། ན་ད་ཧ་ཤི་ར་ཡིན་ནི་འདི་ཡག་ཐེར་འདི་ང་ལོ་རང་སོ་གི་ཚི། ཆུབ་ཏུ་ཡ་ཡ་ཅེབ་གྱོ་གི་ཆོས་ན་ཡོད་འདི་ར། སོ་འདི་ང་ད་ཡོད་ཡག་པོ་ཡོད་རེད། སྙིང་རྗེ་ལ་འདི་བས་ད་ཡོད་ཅིང་ཅུང་ཐོངས། Oh my god, ཤ་ཚ་ལ་ད་ད། Oh my god. སྙིང་རྗེ་ཐེ་བེག་ཨེ་ནི་ཅུང་ཐོངས་ང་འདི་ལ། འདི་གང་ཚེ་ཨེག་སེ་སི་རིས་རེད། ཨེག་སེ་སི་རིས། Okay. Last but not the least, I do have some accessories. ཨོ་ཁོ་ལ་ཁྱོན་ཞིག་རེད་འདི་ཚོ་ཡ། Oh, okay, okay, okay. I got some earrings here. འདི་ག་རེ། I don't know. Better than palette ལ་ཤ། གྷི་ལི་ཊར་འདི་རེད། What? ཨན་ཁ་གི་གྷི་ལི་ཊར་ནམ་རྒྱུན་ཨན་ཤི་ར་ཅིག་བྱུར་འདི་ར་ཡ་མིག་ལ་ཨན་ཏན་ལ་ཨན་ཤི་ར་གི་ཉི་མ་ཡི་ཏེ་གི། ཨ་འདི་རེད་ཤག་སྙིང་རྗེ་ཐེ་ཨ། གལ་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 ལ། ད་ད། Oh my god, ཡོད་སྙིང་རྗེ་མོ་རེད་ད། ཨ་ནི་ང་བྱས་ཨ་ནི་ཙི་ད་ཏི་སིམ་པལ་ཡོད་སྙིང་རྗེ། ཨ་ནི་ཨ་ནི་ཀྱི་མ་ཞིག་ད་ཡ་པི་མེག་ཨབ་ལ་འདི་ཞུ་ཞུ་འདི་ཨིང་རོ་ཡ་མ་ར་འདི་ག་ལ་སྙིང་རྗེ། ཡོད་སིམ་པལ་ཡོད་ནི་ཨ་ནི་ཆེ་དེ་ཨ་ནི་ཤེས་རབ་ད་ཨ་ནི་ཤེས་རབ་ཁ་ལ་དཔེ་དེ་རང་འཕྲོད་བསྟེན་དཔེ་དོ་སྣང་ཡོད་རྒྱུ་ཆ་ས། ད་མེག་ཨབ་རུ་ཅེ་མ་ཆ་སི་ཀིན་ཀེར་རུ་ད་ཨེ་འདི་ལ་ད་ཡིན་ནི་གི་ཡང་མེག་ཨབ་སྙིང་རྗེ་མོ་དེ་ར་མཚམས་མཚམས་ཉི་མ་དེ་བ་ན་མེག་ཨབ་ཀོ་རིན་འགྲོ་ཡ། ནི་ཨ་ནི་ཤེས་རབ་གི་ཨ་ནི་ཤི་མི་རི་ཅིག་ཨ་ནི་ལ་སྤྲད་དེ་ར་ཡ། ང་ཡོད་སྙིང་རྗེ་མོ་མཐོང་སོང་ད། ཁ་སུམ་དེ་བདེན་པ་ཡ་གོས་གོས་ད་སྙིང་རྗེ་མོ་དེ་ལ་ཤ་ཞེན་པ་ཡ། Finally ད་སྙིང་རྗེ་ཐེ་དེ་ཡ་ཀོ་རིན་བྷྲེན་ནི་སམ་སི་ཡ་ཀོ་རིན་བྷྲེན་རེད་དེ་ཀོ་རིན། ཧ་རེ་རོ་མན། Roman N རེད། Roman N རེད་ཧ་ར། So okay, ང་pronunciation ནོར་ཡིན་ན་དགོངས་དག། I'm really sorry ཧ་ན་ན། ང་ལོ་ཤེས་ཀྱི་མེད། These are for me, ང་brand design ཡ། ད་oh my god, ཧེ་སྙིང་རྗེ་མོ་རེད་ད། Oh my god. ད་ང་འདི་ད་སུ་ཁང་ཅི་ཡ་རེད་མེད། Oh my god. ཤི་ང་འདི་ག་ལ་ཤི་མིར་ཀ་ཁྲེ་ཨ་འདི་ལ་ཤི་མིར་ཀ་ཁྲེ་ད་ང་ཤི་མིར་ཀ་ཁྲེ་ཧ་ཡ། ད་ཨ་སྙིང་རྗེ་ལ། Oh my, མཐོང་གི་མ་རེད། ད་མཐོང་གི་མ་རེད། འདི་ཕྱིན་འགྲོ། Who cares མ་རེད། མིག་དེ་སུས་ཀྱང་ཁ་རེད། ཡ་ད། མིག་ཡོད་ཀྱི་དེ་ཧོ་ཡོད་ཀྱི་གང་སུ་ནས་ཀྱང་སེ་ནས། ཡ་ད་དེ་འོང་ཕྱིན་འགྲོ་ཤོག་ད། ཨ་མ་དེ་ད་ང་ཡོད་ག། Oh my god, སྙིང་རྗེ་དྲན་དེ་ད། Oh my god, ད་འདི་ཅུ་མེག་ཨབ་གཏོང་གི་ར་ཁྱོད་ཚང་སེང་གི་ང་ལ་མེག་ཨབ་ཁ་ཟིན་ཨ་ང་ཟི་བ་འདི། ཉི་མ་གཅིག་གཉིས་མེག་ཨབ་གཏོང་གོ་ལོ། ང་ལ་མེག་ཨབ་ཁ་ཡོད་མི་ཡོད་ཚང་མ་ལན་ཆེན་འགྲིག་ར། གཉིས་ཀྱི་མེག་ཨབ་སྐོར་ལ་འགྲེལ་བཤད་རྒྱག་གོ། ཨ་ནི་ང་རང་གི་གམ་ནོ་ལེ་ཇི་ཡོད་ཀྱི་ཡོད་ར་ནི་རང་སོ་སོ་ལ་ཤེར་བྱེད་གོ། དེ་ང་ཡོད་ག། Oh my god, དེ་ཤི་མི་དེ་ང་ཡོད་ག་ས་ཡ། ཨ་འདི་ལ་འགྲོ་གཅིག་པ་གཅིག་ཡང་སམ་ཨ་འདི་ལ་པེ་ལེ་དེ་ན་གཞན་པ་ཡང་ཐ་མ་དེ་འདྲ་གཅིག་པ་གཅིག་ཡང་ཡོད་ཡོད་ད། Oh my god. ཨ་ནི་accessories མང་པོ་ཡོད་ལོ། ཝ་ལ་ཨ་ནི་མང་ཆེ་ཡོད་ལ་accessories། གོ་ལ་ཁན་རེད་དེ་ཚོ་ཡང་། ཨ་ནི་འཇོ་བ་འདི། Butterfly. Butterfly, butterfly. Where are you going? ཨོ་དེ་བོ་ཞིག་བོ་ཞིག་ཨེ་རིང་ཡོད་སྙིང་རྗེ་མོ་རེད། ནི་གྱོན་དང་ཨ་གམ་ཆུ་བ། དེ་ནི་གྱོན་དང་ལ། བོ་ཞིག་ཨེ་རིང་རེད། ཨ་ང་ཚོ་དེ་ཡོད་ན་ད་ཚང་ཡ། ད་ལ་oh my god. སྐར་མ་གཅིག་གོ་ལ། ནི་ཤེལ་སྒོ་དེ་དེ་ལ་བཞག་ར། ཧ་འཇོག་ས་ཡི་ག་ནི་ཧ་འཇོག་ཨམ་ཆི་ག་ཡ། ཨ་ཡོ་ཡ་ཨམ་ཆི་ག་འདི་ཡ་ཀ་ལི་ཏིས་ག་ན། ད། ཐོར་སྙིང་རྗེ་མོ་ཞིག་གྱོན་ར་ཡ། ཡ་ཐོར་སྐྱིད་ཚོ་གྱོན་ཅི་ལ་ཡ། This light light དུ་གྱོན་ར་འདི་བོ་དུ་གྱོན་རེད་ནི། Oh my god. ཡ་ང་ཐུར་ཐུར་གོ་ཡི་གོ་དེ་ར་ནམ་ཐུར་ཐུར་དོ་ཡ་ཐུར་ཐུར་པི་གོ་ཡི་ང་ཡ། གོ་གོ་ཡ་ཡོད་གོ་མི་དེ་ནི་དེ་དེ་ང་གོ་གྱོན་གྱོན་གྱི་ཡོད་དེ་ཡིན་ནི་ང་ཐུར་ཐུར་ག་ཡོད་ཡ། So. Thank you. Okay. འདི་ཡག་པོ་མཐོང་བ་ལ་འདི་ཡ་འདི་ག་ནས་ལ་diamond diamond ལྟ་བུ་འདི་ཡ་འདི་rock ཚ་བོ་ཡ་འདི་color ཡ་ཅིག་ཡ་smooth ཚ་བོ་ཡ་smooth ཡ། ད། ཐོག་ལས་དང་པོ་ཉོས་ན། Oh, དེ་ད་sorry, oh my god. སྙིང་རྗེ་མོ་ད། སྙིང་རྗེ་ཁྲེལ། སོ་སོ་ལ་དེ་སོ་སོ་ལེན་གྱི་སོ་སོ་དེ་བྱས་ཏེ། དེའི་སིང་ཚོ་བར་ད་ཁ་རུ་སུ་དེ་ད་དེ། སིང་ཚོ་ད། མཚམས་ལ་ཐོག་ལོ་དེ་བི་ཇི་རུ་གྱོན་རང་དེ་གྱོན་དེ་སི་ཡ། དེ་སི་དེ་གོར་ནས་ཡ་ཧ་ཡ་བི་ཇི་ཝའི་བི་ཇི་ཝའི། ཡ་ན་ན་མ་ཁྲུ་ཁྲུ་ཧ་ཡ་ཁྲུ་ཁྲུ་དོ་ད་ནི་ཀྱང་ར། So ཨ་ནི་ད་unboxing ཚང་མ་ཚར་སོང་། འདི་ག་ལ་bag དེ་ག་སོང་། I love this bag. Oh my god, སྙིང་རྗེ་ད་ད། And then like thank you so much. དེ་ཡིན་ཡིན་ཁུར་ཤ་མ་འདི་ག་ག་ཚོད་ཁྱེར་འགྲོ་ན་ཤི་ནོ། ད་རང་ཁྱེར་འགྲོ་ཟེར། ད་རང་ཁྱེར་འགྲོ་ན་ཡང་ཆོག་སོ་རེད། གནམ་གཤིས་ཆོག་སོ་ད། འདི་ཚོ་ད་དངོས་གཞི་སྤྱིར་བཏང་ནི་ད་ཡ་འདི་གོ་རོ་ད་འདི་ཁྱེར་ནི་ཡ་ར་ཧ་བ་ཡ་ནི་ང་ས་མ་ར་ང་ཁྱེར་ཡ། སུ་དེ་པར་ཧ་དེ་ཁྱེར་གི་ར་ཡ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། ད་ནི་unboxing ག་ལ་ཙམ་ཕྱིན། ཨ་ནི་ངེད་ཀྱི་ཤིན་དེ་རིང་ངའི་ཤིན་ཧོལ་ཆུང་ཆུང་སྟོན་ཡིན་རང་ཚོ་ལ། ཨ་ནི་སྤྲོ་བོ་རུང་རེ་བ་ཡོད། ཨ་ནི་དེང་སང་ནི་ང་ཚོ་ཡར་ད་ཞུ་དུས་འགྲོ་དང་འགྲོ་བཞིན་པ་རེད། ད་ཐ་མ་ད་སླེབས་རེད། སང་ཉིན་མོན་གྷོ་སང་ཉིན་ག་རེད། དེ་ཨ་པ་རི་སི་ཡིན་ན་གནངས་ཉིན་མོན་གྷོ། ད་དེ་ཨ་པ་རི་སི་དང་འདི་མི་ལྷག་མ་རེད། མོན་གྷོ་ཡ། ཨ་ནི་ཨ་པ་རི་སི་དང་མོན་གྷོ་ཚ་དང་ཨ་ནི་ཟློས་གར་རེད་ལེ། ཨ་ནི་ཟློས་གར་རེད། ཨ་ནི་ཟློས་གར་ཚར་བ་དང་ཨ་ནི་ང་ཚོ་ཉི་མ་སང་ཉིན་འདི་ལ་ཨ་ནི་ང་ཚོ་སྤྲོ་སྐྱིད་བྱོས་རེད། སྤྲོ་སྐྱིད་བཏང་ཨ་ནི་ང་ཚོ་ཞུ་དོན་ད་རིང་རྫོགས་རེད། ཞུ་དོན་ཐེངས་27པའི་རྫོགས་གོ་རེད། ཨ་ནི་གི་ཚང་མ་སྟོན་ཡིན། ད་ང་འདི་ད་ཚང་མ་དགའ་ས་ད་ང་ད་ཡ་དེ་ཚང་མ་གྱོན་ཡ་ཧ་ཡ། Oh my god དེ་ཚོ་ཞིམ་ད། Okay ང་འདི་ལ་ཡོད་དགའ་སོང་། Thank you so much ང་པོ་རི་ཨེ་འདྲ་ཡོད་ཙམ་པོར་མ་སི་ར་སོ། ཉ་ཉ་ཉ། ཨེ་ན། དེ་ཅིན་སི་ང་ད་གྱོན་ལྟ་གོ་ཡོད། དེ་ད་ཨ་ལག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 ་ཨ་ཤེན་ཚོ་རོ་ཤི། ཀོ་ཅ་ལ་འགྲོ་ནས་ད་ང་ཡ་ཡ་ཡོད་ཚོ་འགྲོ་སར་གི་ཤིན་ང་ཚོ་དེ་ལ་ཀོ་ཅ་ལ་འགྲོ་ནས་འགྲིག་ད་ཡ། ན་གི། ཁོ་ང་ཡ་ཀོ་ཅ་ལ་འགྲོ་ཡོད་འགྲོ་གི་འདུག་ཐང་ཡ་ཐོག་ལོ་ཡ། ཅིག་ཡོད་ཡ། ད་འདི་དེ་བྱས་དེ་ཚོ་ད་རེད་ད་ཧ་ཤ། དེ་བ་ནོ་འདི་འདི་ད་འདི་བྱས་རེད་མ་རེད་ཡ་བསམ་ན། སོ། ཨ་ནི་མཇུག་མ་དེ་བ་ནི་ད་ང་ར་ད་དོན་ར་ཤི་ནས་པི་ད་ནི་ཀོ་ཅ་ལ་འགྲོ་ཡ་ཡིན་སྤེ་ཤ་ཡག་པོ་ས་ར་ད་མོ་ཉན་ད་ད་མོ་ཉན་ཡ་ས་བ་ར་ཡ་ཉུ་ཡག་པོ་ཤི་ནི། མ་རེད་ལོ་གསུམ་ང་ནི་ནེ་ལའིབ་ཡུ་ཡིན་ཨ་དྲག་པོ་ན་ནི་ད་ཁ་ཉུ་ལ་ར་ལ་ས་ལྷ་དེ་དེ། སོ་འདྲི་རེད། སྐུ་ཚེ་ཞིང་ལོ་ད་ལྟ་སྐད་བསམ་ཐལ། ཆོབ་དང་འབྲེལ་བ་གི་སྐད་ཆ་རེད། སོ་དེ་ན་ཞུ་ཞུ་མ་འདྲེ་ཡོད་ན་འདས། ད་འདི་ནི་གྱོན་མ་གྱོན་ཅི་རེད་ལེ། ད་འདི་འདི་གྱོན་ར་ཤེས་ཁུག་ལ་ཡོད། ཨོ་ཁེ། ཨོ་ཁེ་ང་ལ་ཡ། ཀོ་ཅི་ལ་ཨའུཊ་ཕིཊ་ཅིག་ཆགས་ད་གི་འདི་ང་དེ་ལ་འདི་འདི་མཚམས་ནང་ལ་ན་གི་ཧ་ནོ་ག་འདི་འདི་འདི་ཚོ་ད་ནི་ཉི་མ་པེ་ར་ང་ཚོ་ཨན་ཆེ་རམ་ང་ཨན་འདི་ཙི་ང་ཨན་འདི་ཙི་ཨན་འདི་ཙི་ཨན་དེ་ནང་སོང་བ་ད་ཡ་འདི་འདི་ཕྱིར་ད་ར་ཧ་རེ་ང་ཚོ་ཡ་ཨོ་ན་ནིའུ་ཡི་སྔར་ད་ར་ང་ཚོ་ཡ་འདི་ང་ད་ཡུ་ནི་ཅུང་ང་ར་ང་ཚོ་ག་རེ་ཧ་རེ་ཤེས་ཧ་བ་ཟེ་ཁྱེད་ཚོ་ཁྱེད་ཚོ་ལ་ལབ་བ་ང་ཚོ་ང་ད་ཧ་ནི་ལབ་མེད། ང་ཚོ་ཕྱི་གི་ནི་ང་ཚོ་ང་ཆེ་ང་ཚོ་ཕེ་མི་ལི་གུ་རུབ་ཀེ་ཤོག་ར་ཡ། ང་ཚོ་ཝ་ཊི་སེབ་ནི་ཕེ་མི་ལི་གུ་རུབ་ཀེ་ཤེ། སི་ཀྲིན་ཤེར་ཆི། ཨ་ནི་དམ་ཧའོ་ཡ་སི་ཀྲིན་ཤེར་ཆི་ད་ད་ནི་ཡ་ཚང་མ་ཁྲིན་ཡ། ཨ་ནི་ང་ཚོ་ང་ཡིན། ཨ་ནི་ང་རང་ཡིན་ང་ཡིན་ང་ཡིན་ཚང་མ་ང་ཆ་ཚོ་ཨ་ནི་ཚང་མ་ཡ་ང་ཚོ་གྲོས་བསྡུར་ཆི་ཨ་ནི་ང་ར་ཡ། སྙིང་རྗེ། འདི་ཆེ་འདི་ཆ་ས། ཨ་ནི་ནི་བུ་འདི་གྱོན་ར། ཨ་ནི་འདི་ལ་སྐྲ་ཧ་ཤེ་ཞུས་ང་ལ་ཡ་ཧོ་འདི་གྱོན། ཨོ་མ་ཏེང་ཉ་ཧོ་ཨ་ཨ། རྒྱ་གར་ལ་ཡི་ཀོ་ཅ་ལ་ཨའུཊ་ཕིཊ་ཆ་ཨོ་ཆི་ལེན་ད་ག་ལེ་ཨ། ཛོ་ཤིང། ཨོ་ཁེ་ད་དེ་ནི་རང་རེད། ཨ་ནི་རང་ཚོ་བི་ཇུ་ནི་ནི་ཆི་ལ་ཁི་ཤིན་ནི་ཨ་ཅ་ལ་འགྲོ་ང་ད་ཁ་ཅ་ལ་ག་རེ་ང་ནི་ད་ཕ་ཆི་གི་ཅ་ལ་ཨ་ཕོར་ད་ཨ་ཅ་ཚང་མ་ལ་ཨེབ་ད་ཡོད་ར། ཚང་མ་ལ་ཧ་ལ་ན་བུ་མོ་ཡིན་ན་ང་ཚོ་ཅ་ལ་ཅ་ལ་ཉོ་དགའ་བོ་ར། ད་ང་ཚོ་འགྲོ་ལེ་ད་ཐོང་ཉེ་ནས་ཨ་ཅ་ལ་ཉོ་དགའ་བོ་ར་ཡ། ཨ་ནི་ཅ་ལ་ཉོ་དགའ་བོ་དེ་ཨ་ནི་ཚང་མ་ཨེབ་ད་ཡོད་ར། ང་ཚོ་ཨོན་ལའིན་ཨེབ་འདི་ཚོ་ཡ། H&M ཡིན་ནའི་རེད། Zara ཡིན་ནའི་རེད། ག་རེ་ཡིན་ནའི། Okay, Mango, whatever, Uniqlo ག་རེ་ཡིན་ནའི་ད། ཨེབ་ད་ཡོད་ར། ཨ་ནི་ཆི་ཨ་ནི་སི་ཀྲིན་ཤེར་ཆི་ད་མེ་ར་ད་ར། ཨ་ནི་འདི་ཆེ་རེད། སོ་སོ་ད་མེ་རེད། ཨོ་ཁེ། ཨ་ནི་ངེད་ཀྱི་དེ་རིང་ཉིན་ནོ་འདི་ཏིས་རིང་པོ་ཆགས་ར་ཡ། ཨ་ནི་ཁོ་རང་ཚོ་ཏིས་ཉོབ་སྣང་རུ་བྱུང་མ་སོང་ཨ། ཉོབ་ན་ང་གོམ་ན་དེ་རུ་ཆགས་ང་ཉོབ་སོང་ན། ཨོ་ཁེ། ཨ་ནི་ངེད་ཉིན་ནོ་དེ་རང་མཚམས་བཞག་ཡིན། བའི་བའི་བའི། ད་ང་སྐད་ཆ་མང་དྲགས་ལ་ཡང་ཏིས་ཏིས་བཤད་ཡ་མང་དྲགས། དེ་ཐང་ཞིག་ཁྱོད་མེད། བའི། ཨ་ནི་ངེད་ཀྱི་ཇོ་མོ་གཉིས་ནང་ལ་མཇལ་ཡོང་། ཇོ་མོའི་སྡེ་ཚན་ནང་ལ་མཇལ་ཡོང་། བའི།